སོགས་བོད་ཀྱི་ཤེས་ཡོན་ལས་དོན་དུ་རླབས་ཆེན་གྱི་ཕྱག་རྗེས་འཇོག་གནང་མཛད་པར་བརྟེན། ལོ་རེའི་ཕྱི་ཟླ་11ཚེས་5སྟེ་སློབ་དཔོན་ཆེན་མོ་སྐྱབས་རྗེ་ཟམ་གདོང་རིན་པོ་ཆེའི་འཁྲུངས་སྐར་དུས་ཚེས་ཉིན་བཙན་བྱོལ་བོད་མིའི་སློབ་གྲྭ་ཁག་ཏུ་བོད་ཀྱི་དགེ་རྒན་ཉིན་མོ་ཞེས་རྒྱལ་ཁབ་ཏུ་སྲུང་བརྩི་ཞུ་རྒྱུ། གཉིས། དགེ་རྒན་ལ། ག་དུས་ཡིན་ན་ཟམ་གདོང་རིན་པོ་ཆེ་སྐད་བཤད་ཀྱི། ངས་སྐྱབས་རྗེ་ཅིག་ཏུ་ཚིག་བེད་སྤྱོད་བྱེད་མེད་ད། སྐྱབས་རྗེ་ལབ་དེ་བེད་སྤྱོད་བྱེད་མེད་ད། ཟམ་གདོང་རིན་པོ་ཆེ་གཅིག་པུ་ཅིག་བེད་སྤྱོད་བྱེད་ཡིན། ངས་ག་རེ་བེད་སྤྱོད་བྱེད་ཀྱི་ཡོད་ན་འདི་རང་རང་བྱེད་ན་ཡག་པོ་ཡོད་རེད། ཨ་ནི་རྒྱབ་སྐྱོར་བྱེད་ཡ་དེ་ག་རེ་ལབ་ཀྱི་ཡོད་རེད། སྐད་ཆ་དེ་ཚོ་ཚིག་ག་རེ་བེད་སྤྱོད་བཏང་གི་ཡོད་རེད། ཟམ་གདོང་རིན་པོ་ཆེ་སྐྱེས་སྐར་བཏང་གི་འདུག་ལབ་ཡ་དེ་འགྲིག་གི་མི་འདུག་ལབ་ཡ་དེ་ང་ཐོབ་ཐང་རེད། ངེད་ཀྱི་སྒྲིག་གཞི་ངེད་ཀྱི་ཁྲིམས་དང་སྒྲིག་གཞི་གཞི་བཟུང་བཤད་ཀྱི་ཡོད་རེད། རྒྱུ་མཚན་གང་ཡིན་ཞུས་པ་ན། ཤེས་རིག་གི་ཁྱབ་ཁོངས་དཔེ་སྟོན་སློབ་གྲྭ་ནང་ལ་གང་ཟག་གཅིག་ལ་སྐྱེས་སྐར་བཏང་པ་ཡིན་ན་ང་ཚོའི་སྒྲིག་འཛུགས་ལ་གནོད་ཀྱི་འདུག་དེ་འདྲས་བཏང་པ་ཡིན་ན་ཨ་ནི་བཀའ་བློན་ཁྲི་པ་བྱེད་མྱོང་ཡོད་རེད། སྲིད་སྐྱོང་བྱེད་མྱོང་ཡོད་རེད། དེ་ཚོ་ལ་བཏང་དགོས་བྱེད་ཀྱི་རེད་བ། དེ་ནས་མཁས་དབང་ཟམ་གདོང་རིན་པོ་ཆེ་བཀའ་བློན་ཁྲི་ཟུར་མཆོག་གི་འཁྲུངས་སྐར་དེ། ང་ཚོ་དགེ་རྒན་ཉིན་མོ་གཏན་འབེབས་གནང་པ་དེ་ལ་ཁ་ཞེ་གཉིས་མེད་ཀྱི་ཐོག་ནས་བསྔགས་བརྗོད་བྱས་གལ་ཆེན་པོ་འདུག་དེ་ལྷག་པའི་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ད་དེ་མ་ཡིན་པ་གི་འདི་བཞག་བཞག་ན་ཡག་པོ་འདུག་བསམ་ཡ་སུ་གཅིག་མི་འདུག་ཤེས་རིག་ཚོགས་ཆེན་ཐེངས་བརྒྱད་པའི་ཐག་གཅོད་འདི་ལ་ཨ་ནི་སྙིང་ན་ཚ་ཟུག་བསྡད་ན་ཅི་ཡང་སྐར་མ་5མེད་ར། ང་ཚོ་དེ་བོད་པའི་སློབ་གྲྭ་ཚང་མ་ནང་ལ་ཐག་གཅོད་བྱས་པ་གཞི་བཟུང་ལག་ལེན་བསྟར་ནས་འགྲོ་གི་རེད་ཞུ་ཡ་ཡིན། རྣམ་པ་ལྷན་རྒྱས་ཚང་མ་ལོ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཅན་དུ་ཞུ་ཡས་ཡིན། དེ་རིང་2025ཟླ་བ་4པའི་ཚེས་5རེས་གཟའ་སྤེན་པའི་གི་ཉིན་དེ་རེད། དེ་རིང་གི་ལན་ཆ་གསན་རོགས་གནང་མཁན་ལེ་ཚན་འདིའི་ནང་སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་དགུ་པ་ལས་ཉིན་དགུ་པའི་ཚོགས་ཐུན་གཉིས་པ་དང་གསུམ་པ། དེ་བཞིན་བཞི་པའི་སྟེང་། ཉེ་ཆར་ཤེས་རིག་ཚོགས་ཆེན་ཐེངས་བརྒྱད་པའི་ཐོག་སྐྱབས་རྗེ་ཁྲི་ཟུར་མཁས་དབང་ཟམ་གདོང་རིན་པོ་ཆེ་མཆོག་གི་སྐུའི་འཁྲུངས་སྐར་ཕྱི་ཟླ་11པའི་ཚེས་5གི་ཉིན་དེ། བཙན་བྱོལ་བོད་མིའི་སློབ་གྲྭ་ཁག་ཏུ་བོད་ཀྱི་དགེ་རྒན་ཉིན་མོ་ཞེས་སྲུང་བརྩི་ཞུ་རྒྱུའི་གྲོས་ཆོད་གཏན་འབེབས་གནང་པ་དེ་ལ་བཀུར་འོས་སྤྱི་འཐུས་འཇུ་ཆེན་དཀོན་མཆོག་ཆོས་སྒྲོན་མཆོག་ནས་མཐའ་གཅིག་ཏུ་ངོ་རྒོལ་དང་། བཀུར་འོས་སྤྱི་འཐུས་གསེར་རྟ་ཚུལ་ཁྲིམས་མཆོག་ནས་གྲོས་ཆོད་དེ་ལ་རྒྱབ་སྐྱོར་གནང་ཡོད་པའི་བརྙན་ཐུང་ཕྱོགས་བསྡུས་ཞུས་པ་ཞིག་གཤམ་ལ་གསན་གཟིགས་ཡོང་བ་ཞུ། སྤྱི་འཐུས་འཇུ་ཆེན་དཀོན་མཆོག་ཆོས་སྒྲོན་ལགས། དཔལ་ལྡན་ཚོགས་གཙོ་མཆོག་ཤེས་རིག་ལས་ཁུངས་ཀྱི་རྒྱུན་གྲོན་དངུལ་རྩིས་ཐོག་ལ་གང་ཡང་ཞུ་ཡས་མེད། ད་ལྟ་ལས་དོན་བྱེད་ཕྱོགས་སྐོར་ལ་གནད་དོན་གཅིག་རང་ཡིན། ད་ལྟ་འདི་ཤེས་རིག་གི་ཁྱབ་ཁོངས་དཔེ་སྟོན་སློབ་གྲྭ་ནང་ལ་འདི་སྔོན་ནས་ངས་གྲོས་ཚོགས་ནང་ལ་འདི་སྐད་ཆ་འདི་གླེང་ཡོད། ཨ་ནི་ཟམ་གདོང་རིན་པོ་ཆེའི་སྐྱེས་སྐར་འདི་བཏང་ཡ་འདི་ད་འདོད་འདི་བཏང་བསྡད་ཀྱི་འདུག་འདི་བཏང་བསྡད་འདི་རྩ་བ་ཉིད་ནས་ཡག་པོ་མི་འདུག་ཟེར་ངས་ད་འདོད་ནན་ཏན་བྱས་ནས་ཞུ་གི་ཡོད། རྒྱུ་མཚན་གང་ཡིན་ཞུས་པ་ཡིན་ན། ང་རང་ཚོ་བོད་མིའི་སྒྲིག་འཛུགས་ནང་ལ་གང་ཟག་གཅིག་ལ་བལྟས་བྱས་ཨ་ནི་སྐྱེས་སྐར་བཏང་ཡ་འདི་ཚོ་ང་ཚོ་སྒྲིག་འཛུགས་འདི་ཏག་ཏག་བསྡད་ཀྱི་ཡོད་མ་རེད། མི་གཅིག་ལ་བལྟས་ནས་བྱས་པ་ཡིན་ན། མ་འོངས་པ་འདིའི་སྒྲིག་འཛུགས་འདི་ག་པར་འགྲོ་གི་རེད། ངས་ཁ་སང་རྒྱུ་མཚན་ཆ་ཚང་ཞུས་ཡོད། གང་ཟག་སོ་སོ་སྒེར་གྱིས་བྱས་པ་ཡིན་ན། ང་ལ་སྐར་མ་5འབྲེལ་བ་གང་ཡང་མེད། ད་ལྟ་འདི་རྐུབ་བཀྱག་འདི་སྒང་ལ་བསྡད་བསྡད་པ་ཡིན་དུས་ང་ཚོ་སྒྲིག་འཛུགས་འདི་ལ་སྲུང་སྐྱོབ་བྱེད་དགོས་ཡ་དང་སྒྲིག་འཛུགས་འདི་གནས་དགོས་ཡ་འདི་གལ་ཆེན་པོ་ཡིན་ཙང་གང་ཟག་ཅིག་ལ་བལྟས་ནས་སྐྱེས་སྐར་བཏང་ཡ་རྩ་བ་ཉིད་འགྲིག་གི་མི་འདུག་ཟེར་ཞུས་ཡིན། འདི་ད་འདོད་སྐྱེས་སྐར་བཏང་བྱས་སློབ་གྲྭ་གུང་སེང་བཏང་དེ་འདྲ་བྱེད་ཀྱི་འདུག་འདི་བྱེད་དགོས་ཡ་འདི་དམིགས་ཡུལ་དང་དགོས་པ་རྒྱུ་མཚན་དང་ག་རེ་ལ་བརྟེན་ནས་བྱེད་ཀྱི་ཡོད་རེད། ང་རང་ཚོ་སྒྲིག་འཛུགས་འདི་གལ་ཆེ་གི་རེད། གང་ཟག་དེ་གལ་ཆེ་གི་རེད། འདི་མ་འོངས་པར་དགོངས་པ་བཞེས་དགོས་ཀྱི་འདུག་མ། དེ་འདྲའི་མུ་མཐུད་བྱེད་བསྡད་པ་ཡིན་ན་ང་ཚོ་སྒྲིག་འཛུགས་འདི་བོ་ལུག་གི་རེད་ད། དྲི་བ་ཏོག་ཞུ་ཡས་དེ་ལ་ད་ང་ཚོ་སྒྲིག་འཛུགས་འདི་གལ་ཆེ་བརྩི་གི་ཡོད། གང་ཟག་འདི་གལ་ཆེ་བརྩི་གི་རེད་པས། མ་འོངས་པར་སྒྲིག་འཛུགས་འདི་གནས་དགོས་ཀྱི་རེད་དགོས་ཀྱི་མ་རེད་པས། དེ་འདྲ་ཡིན་པ་ཡིན་ན་ཨ་ནི་བྱས་རྗེས་བྱེད་མཁན་མང་པོ་ཡོང་། འདི་ཚོ་ཚང་མར་སྐྱེས་སྐར་བཏང་དགོས་བྱེད་ཀྱི་མ་རེད་པས། འདི་ཞུ་ཡས་ཡིན། དཔལ་ལྡན་ཤེས་རིག་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་དཔེ་སྟོན་སློབ་གྲྭའི་སྐྱབས་རྗེ་སློབ་དཔོན་ཆེན་པོ་ཁྲི་ཟུར་ཟམ་གདོང་རིན་པོ་ཆེ་གི་སྐྱེས་སྐར་དེ་བཏང་པ་དེ་ད་ན་ནིང་2004གི་2014་24གི་སྟེང་སེང་ར་བ་ཡང་གྲུབ་བསྡད་འདུག་ད། སྤྱི་ཟླ་གསུམ་པའི་ནང་ལ་ཅེས་གསུངས་པ་རེད། གསུངས་པ་ཞེས་སོགས་ངས་ལན་བརྒྱབ་ཡིན་བ། ད་དུང་ད་རྒྱལ་ཁབ་ག་འདྲ་ཞིག་ན་རྒྱལ་ཁབ་དེ་གི་སྟོབས་ཤུགས་དེ་ག་པར་རག་ལས་དགོས་ཟེར་ན་མི་མང་། མི་མང་གི་སྟོབས་ཤུགས་དེ་ཤེས་ཡོན། ཤེས་ཡོན་དེ་སྤྲད་མཁན་དེ་དགེ་རྒན། དེ་ས་དགེ་རྒན་རྩ་ཆེན་པོ་རེད་ད། མཁྱེན་པ་གནང་། དེ་འདྲ་སོང་ཙང་ད། རྒྱ་གར་འདི་ག་ཚོ་བོད་ནང་ལ་ དགེ་རྒན་གྱི་ཉིན་མོ་དེ་སྲུང་བརྩི་སྤྱི་ཟླ་9་པའི་ཏ་རིག་10་ལ་བྱེད་དགོས། འདི་རྒྱ་མི་གུང་ཁྲན་ཏང་གི་དགེ་རྒན་ཉིན་མོ་རེད། ད་ང་ཚོ་གི་སྐྱབས་བཅོལ་གྱི་སྤྱི་ཚོགས་ནང་ལ་རེད་པ། བུད་མེད་ཀྱི་ཉིན་མོ་ཡོད་རེད། ད་དུང་ཉིན་མོ་ག་ཚོད་ག་ཚོད་ཡང་ང་སྐྱོར་གི་མེད། དུས་ཚོད་འཕྲོ་བརླག་རེད་པ། 2025་ལ་ཤེས་རིག་གི་ཚོགས་ཆེན་ཐེངས་8་པ་དེ་སྐོང་ཚོགས་གནང་རེད། འདི་ནང་མི་ག་ཚོད་འཛོམས་ཤག་ག་རེ་བྱས་ཤག་དྲ་རྒྱ་ནང་སྒྲུང་དེ་ངས་ན་གཟིགས་ཡོད་རེད། ཤེས་ཡོན་ཚོགས་ཆེན་ཐེངས་8་པ་གི་གྲོས་ཆོད་42་བཞག་ཡོད་རེད། 42་གཅིག་གཉིས་ཁོར་ཡུག་དང་དགེ་རྒན་ལ་མཐོང་མཐོང་ཟེར་བྱེད་པ་ཚང་མ་འདི་ཡོད་རེད། ཚོགས་འདུ་འདིའི་ནང་ལ་བོད་པའི་ད་ཉིན་མོ་མང་པོ་ཡོད་རེད། ང་ཚོ་དགེ་རྒན་མཐོང་དགོས་འདུག་དགེ་རྒན་ཉིན་མོ་བོད་པའི་ཅིག་ང་ཚོ་མི་མེད་པ་མ་རེད་ལབ་ནས་ཁོ་རང་ཚོ་གི་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གི་འཁྲུངས་སྐར་དེ་དགེ་རྒན་ཉིན་མོ་བརྩི་གི་ཡིན་གསུངས་རེད། འདི་དགེ་རྒན་གྱི་ཚོགས་ཆེན་སྐབས་ལ་ཐག་གཅོད་བྱས་པ་ཅིག་རེད། རེད་པ། ད་མི་གཅིག་མི་གཅིག་གྲོས་ཚོགས་ག་ཚོད་རེད། སྤྱི་ཚོགས་ལ་མི་གཅིག་གལ་ཆེ། སྤྱི་ཚོགས་ནང་ལ་གལ་ཆེན་པོ་རྩ་ཆེན་པོ་ཁེངས་བསྡད་པ་ད། ཡིན་ན་རྩ་ཆེན་པོ་ནང་ལ་ཆེན་པོ་གཅིག་ཨ་ནི་དགེ་རྒན་ཚོ་གི་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་བརྩིས་ནས། དགེ་རྒན་ཉིན་མོ་དེ་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གི་འཁྲུངས་སྐར་ཉིན་མོ་བརྩི་གི་ཡིན། ཨ་ནི་རྒྱ་གར་གྱི་དགེ་རྒན་ཉིན་མོ་དེ་ཡང་ཏོག་ཙམ་ང་ཚོ་གཏོང་མེད་ཙམ་བརྩི་གི་ཡིན། བོད་པའི་དེ་ཡང་ཕྲན་བུ་ཅིག་ག་ཚོད་རེད། སྐྱབས་རྗེ་ཟམ་གདོང་རིན་པོ་ཆེའི་འཁྲུངས་སྐར་ཉིན་མོ་བརྩི་གི་ཡིན། ཤེས་རིག་ཚོགས་ཆེན་ཐེངས་8་པའི་སྐབས་ཀྱི་གྲོས་ཆོད་རེད། ད་གྲོས་ཚོགས་འདི་ཚོགས་པའི་སྐབས་སུ་ཉི་མ་རྟག་པར་སྐུ་ཡི་ཆེད་དུ་བཀའ་མོལ་གནང་སྟེ་སྐྱབས་རྗེ་ཟམ་གདོང་རིན་པོ་ཆེ། སྐྱབས་རྗེ་ཟམ་གདོང་རིན་པོ་ཆེ། ཟམ་གདོང་རིན་པོ་ཆེ་གི་མཚན་མ་འབོད་པར་སོ་སོའི་བཀའ་མོལ་དེ་ལ་རྒྱབ་སྐྱོར་གོ་ཐུབ་ཨ། མི་གཞན་པ་ཚོ་མིང་ག་ཅིག་འབོད་མཚན་ག་ཅིག་འབོད་དགོས་མ་རེད། ཕལ་ཆེར་དགེ་རྒན་ཚོ་གི་གནད་འགག་ཅིག་མཐོང་ནས་གནད་འགག་ཅིག་མཐོང་ནས་དེ་གཏན་ལ་འབབ་པ་ཅིག་རེད། སྐུ་ཡི་ཆེད་དུ་འདོད་པ་ཁེངས་ན་རེད་མ་ཁེངས་ན་རེད་གང་ག་ཟེར་ཡ་ཡོད་མ་རེད་ཞུ་ཡ་ཡིན། སྤྱི་འཐུས་འཇུ་ཆེན་དཀོན་མཆོག་ཆོས་སྒྲོན་ལ་ལས་རིམ་གནང་བཞག་སོང་ལ། དཔལ་ལྡན་ཚོགས་གཙོ་མཆོག་ངས་དྲི་བ་ལན་བཅས་མ་བརྒྱབ་པ་བྱས། ཨ་ནི་གཅིག་གཅིག་གཅིག་ཉིན་མོ་གཉིས་གཉིས་ཉིན་མོ་ལ་འདི་བྱས་ད་ག་ནང་བཞིན་ཨ་ནི་སོ་སོའི་རྒྱབ་སྐྱོར་ཆེད་དུ་སྐད་ཆ་དེ་ཚོ་ག་རེ་ལབ་ཀྱི་ཡོད་རེད། ག་དུས་ཡིན་ན་ཟམ་གདོང་རིན་པོ་ཆེ་སྐད་ཤིག་ངས་སྐྱབས་རྗེ་ཆེད་དུ་ཚིག་བེད་སྤྱོད་བྱེད་མེད་ད། སྐྱབས་རྗེ་ལབ་དེ་བེད་སྤྱོད་བྱེད་མེད་ད། ཟམ་གདོང་རིན་པོ་ཆེ་གཅིག་པུ་ཅིག་བེད་སྤྱོད་བྱེད་ཡིན། ངས་ག་རེ་བེད་སྤྱོད་བྱེད་ཀྱི་ཡོད་ན་འདི་རང་རང་བྱེད་ན་ཡག་པོ་ཡོད་རེད། ཨ་ནི་རྒྱབ་སྐྱོར་བྱེད་ཡ་དེ་ག་རེ་ལབ་ཀྱི་ཡོད་རེད། སྐད་ཆ་དེ་ཚོ་ཚིག་ག་རེ་བེད་སྤྱོད་བཏང་གི་ཡོད་རེད། ཟམ་གདོང་རིན་པོ་ཆེའི་སྐྱེས་སྐར་བཏང་གི་འདུག་ལབ་ཡ་དེ་འགྲིག་གི་མི་འདུག་ལབ་ཡ་དེ་ང་ཐོབ་ཐང་རེད། ངེད་ཀྱི་སྒྲིག་གཞི་ངེད་ཀྱི་ཁྲིམས་དང་སྒྲིག་གཞི་གཞི་བཟུང་བཤད་ཀྱི་ཡོད་རེད། རྒྱུ་མཚན་གང་ཡིན་ཞུས་པ་ན། ཤེས་རིག་གི་ཁྱབ་ཁོངས་དཔེ་སྟོན་སློབ་གྲྭ་ནང་ལ་གང་ཟག་གཅིག་ལ་སྐྱེས་སྐར་བཏང་པ་ཡིན་ན་ང་ཚོ་སྒྲིག་འཛུགས་ལ་གནོད་ཀྱི་འདུག་དེ་འདྲ་བཏང་པ་ཡིན་ན་ཨ་ནི་བཀའ་བློན་ཁྲི་པ་བྱེད་མྱོང་ཡོད་རེད། སྲིད་སྐྱོང་བྱེད་མྱོང་ཡོད་རེད། དེ་ཚོ་ལ་བཏང་དགོས་བྱེད་ཀྱི་རེད་བ། ཨ་ནི་འདྲ་འདྲ་ན་ནི་མ་འདྲ་ཨ་ནི་གལ་ཆེ་གཅིག་ལ་གལ་ཆེ་ག་འདྲ་གཅིག་ལ་བརྩི་གི་ཡོད་རེད། ཨ་ནི་རྒྱལ་བ་རིན་པོ་ཆེ་དང་འདྲ་འདྲ་བརྩི་གི་རེད་པས། ཨ་ནི་སློབ་གྲྭ་ང་ཚོའི་སློབ་གྲྭ་ཁག་དང་དེ་ཚོའི་ནང་ལ་ཨ་ནི་སྐྱེས་སྐར་བཏང་ཡ་དང་དེ་ཚོ་ཚང་མ་རྒྱལ་བ་རིན་པོ་ཆེ་ལ་མ་གཏོགས་སུ་གཅིག་ལ་བྱེད་ཀྱི་མེད་བ། ད་ཟམ་གདོང་རིན་པོ་ཆེ་ལ་བྱེད་དགོས་ཡ་ག་ཅི་ནི་རེད། དེ་ཚོ་འགྲེལ་བཤད་རྒྱག་དགོས་སྐོར་ངས་སྒྲིག་འཛུགས་ལ་གནོད་ཀྱི་འདུག་གང་ཟག་གཅིག་ལ་བརྟེན་བྱས་པ་ཡིན་ན། འདི་སྒྲིག་འཛུགས་ལ་གལ་ཆེ་བརྩི་གི་ཡོད། གང་ཟག་ལ་གལ་ཆེ་བརྩི་གི་ཡོད་ལ་དྲི་བ་འདི་རེད་ངེད་ཀྱི། སུ་སུ་ལ་ཉིན་མོ་བརྩི་གི་ཡོད་པ་ལ་སྐད་ཆ་དྲི་གི་ཡོད་མ་རེད་ངས་འདི། དཔལ་ལྡན་ཤེས་རིག་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་ངས་ག་ཤེད་བྱས་པ་རེད་ལབ་སོང་། བྱེད་སྟངས་བྱེད་ལུགས་བྱུང་རབས་ཚང་མ་ཞུས་པ་ཡིན། ཨ་ནི། དུས་ཆད་བཞག་པ་དེ་འདི་བཞག་པ་རེད་ཞུས། ད་སྙིང་རྗེ། ལན་བརྒྱབ་པ་དེ་ཡང་ལན་འགོ་ཚུགས་མི་འདུག་ང་གང་བྱེད་དགོས་རེད། བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ཀྱི་ཚོགས་ཆེན་ཐེངས་8་པའི་ཐོག་ལ་གྲོས་ཆོད་བཞག་ནས་དགའ་དགའ་སྤྲོ་སྤྲོའི་ངང་ནས་དགེ་རྒན་ཚང་མ་གིས་ང་ཚོ་དགེ་རྒན་ཉིན་མོ་དེ་སྐྱབས་ཟམ་གདོང་རིན་པོ་ཆེ་གནང་གི་ཡིན་གསུངས་རེད། ངས་མ་བྱེད་ག་ཅི་བྱེད་པ་རེད། ངས་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གསུང་ངས་ གྲོས་ཚོགས་དེ་ནང་སྐུ་ངོ་སྤྱི་འཐུས་མང་པོ་བྱུང་། སྐུ་ངོ་སྤྱི་འཐུས་མང་པོ་བྱུང་སོང་ཞུ་ཡིན་མ་གཏོགས། ད་ལྟ་གསུང་དྲི་བ་བཏང་མཁན་དེ་ཟམ་གདོང་རིན་པོ་ཆེ་མ་གཏོགས་དེ་ག་པར་གསུང་གི་མེད་པ་དེ་རྒྱ་གྲགས་བོད་གྲགས་རེད། ད་དེ་འདྲའི་གི་ཤེས་རིག་གི་ཐག་གཅོད་དེ་དང་ཤེས་རིག་གི་ཐག་གཅོད་མ་རེད་ད། ཤེས་རིག་ཚོགས་ཆེན་ཐེངས་བརྒྱད་པའི་ཐག་གཅོད་དེ་ལ་ཨ་ནི། སྙིང་ན་ཚ་ཟུག་བསྡད་ན་ཅི་ཡང་སྐར་མ་5་མེད་ར། ང་ཚོ་དེ་བོད་པའི་སློབ་གྲྭ་ཚང་མ་ནང་ལ་ཐག་གཅོད་བྱས་པ་གཞིར་བཟུང་ལག་ལེན་བསྟར་ནས་འགྲོ་གི་རེད་ཞུ་ཡ་ཡིན། ཕྱག་ཚོད་དང་པོ་དེ་ཕྱེད་ཀ་བར་དུ་གུང་ཚིགས་བར་གསེང་ཡིན། འཛིན་གྲྭ་དྲུག་པ་དང་བདུན་པ་བརྒྱད་པ་བཅས་ལ་དམིགས་བསལ་ཟིན་པའི་ཐོག་བོད་ཡིག་འབྲི་ཀློག་ཐོག་དམིགས་བསལ་ཤུགས་སྣོན་རྒྱག་རྒྱུ་ཟེར་ནས་དེ་གྲོས་གཞི་གསུམ་པའི་གི་གྲོས་གཞི་དེ་བྱས། དེ་ནས་ད་གྲོས་གཞི་བཞི་པ་དེ་བཞི་ཚེག་གཅིག་དང་གཉིས། ད་བཞི་ཚེག་དགོངས་དག་བཞི་ཚེག་གཅིག་དེ་གྲོས་ཆོད་དེ་ཡར་སྙན་སྒྲོན་ཞུས་ཚར་བ་བྱས། བཞི་ཚེག་གཉིས་དེ་ལ་ཚོགས་ཆུང་མང་བ་གིས་དགེ་རྒན་ཉིན་མོ་དེ་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གི་འཁྲུངས་སྐར་ཉིན་མོ་དེ་ལ་གནང་དགོས་འདུག་ཟེར་ནས་གྲོས་ཆོད་བཞག་ཤག་གྲོས་ཆོད་བཞག་ཡོད་ཙང་གྲོས་ཆོད་འདི་ལ་ཡང་སྔོན་གླེང་ཅིག་མ་བཞག་པ་ཡིན་ན་འདི་ལས་དོན་གལ་ཆེན་པོ་ཅིག་ཡིན་ཙང་ང་ཚོས་ཀྱི་སྔོན་གླེང་ཅིག་རྩ་བའི་རྒན་ལགས་རྣམ་པ་ཚོ་ཚང་མས་ཀྱི་ད་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གི་སྐུ་ཚེའི་ལོ་རྒྱུས་དེ་ང་ཚོས་ཞུ་དགོས་མ་རེད། ད་ཡིན་ན་ཡང་འགྲོ་སྟངས་འགྲོ་ལུགས་ཅིག་ཆ་ནས་སྔོན་གླེང་ཅིག་དེ་ལ་ང་ཚོས་ག་རེ་ཟེར་དགོས་རེད། བཟོས་བཞག་ཡོད་ཟེར་ནས་འདི་བཟོ་བཀོད་ཅིག་ཞུས་ཡོད། འདི་ངས་སྙན་སྒྲོན་ཞུ་གི་ཡིན། འདི་རྗེས་ལ་གྲོས་ཆོད་དེ་མར་ལྗགས་ཀློག་ཞུ་ཆོག་པ་བྱས། སྔོན་གླེང་། བཀའ་བློན་ཁྲི་ཟུར་སློབ་དཔོན་ཆེན་མོ་སྐྱབས་རྗེ་ཟམ་གདོང་བློ་བཟང་བསྟན་འཛིན་ཆོས་ཀྱི་རྒྱལ་མཚན་དཔལ་བཟང་པོ་མཆོག་ནི་ཕྱི་ལོ་1939་ལོར་བོད་མདོ་ཁམས་འཇོལ་ནག་འབྲུག་ཏུ་སྐུ་འཁྲུངས་ཤིང་། ཕྱི་ལོ་1959་ལོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ཕེབས་རྗེས་སུ་རྒྱ་གར་དུ་བཙན་བྱོལ་ལ་ཕེབས་པ་དང་། ཕྱི་ལོ་1960་ལོར་རྡ་སར་བཀའ་འགུག་གནང་བ་བཞིན་ཕེབས་ཏེ། བཙན་བྱོལ་བོད་གཞུང་གི་སྲི་ཞུའི་ཞབས་སྣེར་ཞུགས་ནས་སྒྲ་སློབ་གདན་གསུམ་གྱི་དགེ་འདུན་པ་རྣམས་ལ་ཐ་སྙད་རིག་པའི་སློབ་ཁྲིད་གནང་། ཕྱི་ལོ་1961་ཟླ་བ་10་པ་ནས་སིམ་ལ་གཏན་སློབ་ཀྱི་བོད་སྐད་དང་ཆོས་དགེ། ཕྱི་ལོ་1963་ལོར་སིམ་ལ་གཏན་སློབ་ཀྱི་སློབ་སྤྱིའི་ལས་ཚབ། ཕྱི་ལོ་1964་ལོར་གདོང་ལི་གཏན་སློབ་ཀྱི་བོད་སྐད་དང་ཆོས་དགེ། ཕྱི་ལོ་1965་ནས་1970་ལོ་མཇུག་བར་སྒྲ་སློབ་གཏན་སློབ་ཀྱི་སློབ་སྤྱིའི་མཛད་ཁུར་བཞེས། ཕྱི་ལོ་1971་ནས་77་བར་ཝཱ་ཎ་དབུས་བོད་ཀྱི་ཆེས་མཐོའི་གཙུག་ལག་སློབ་གཉེར་ཁང་གི་སློབ་སྤྱི་དང་། ཕྱི་ལོ་1977་ནས་ཕྱི་ལོ་1988་བར་ཝཱ་ཎ་དབུས་བོད་ཀྱི་ཆེས་མཐོའི་གཙུག་ལག་སློབ་གཉེར་ཁང་གི་སློབ་སྤྱི་དང་ངེས་སྟོན་པ་གཅིག་ལྕོགས། ཕྱི་ལོ་1988་ནས་2000་ལོ་མཇུག་བར་ཝཱ་ཎ་དབུས་བོད་ཀྱི་ཆེས་མཐོའི་གཙུག་ལག་སློབ་གཉེར་ཁང་གི་ངེས་སྟོན་པའི་མཛད་འགན་བཞེས། ཕྱི་ལོ་1994་ནས་95་བར་རྒྱ་གར་ལྟ་གྲུབ་ཉམས་ཞིབ་ལྷན་ཚོགས། Indian Council of Philosophical Research གི་རྒྱལ་ཡོངས་སློབ་སྟོན་པའི་National Lecturership མཚན་གནས་འབུལ་བཞེས་དང་། རྒྱ་གར་གྱི་གཙུག་ལག་སློབ་ཁང་ལྷན་ཚོགས། Association of Indian Universities གི་འགན་འཛིན་ལྷན་ཚོགས་ཀྱི་ཚོགས་མིའི་ལས་རྒྱུན་ཐེངས་དྲུག་དང་། དེ་རྗེས་ཚོགས་གཞོན་དང་འགན་འཛིན་ལྷན་ཚོགས་ཀྱི་ཚོགས་གཙོ། བཙན་བྱོལ་བོད་མིའི་ཤེས་ཡོན་ལྷན་ཚོགས་དང་། ཤེས་ཡོན་སློབ་སྟོན་ཚོགས་ཆུང་གི་ཚོགས་གཙོ། རྒྱ་གར་དབུས་གཞུང་གི་མཁས་དབང་སློབ་སྟོན་ལྷན་ཚོགས། Expert Advisory Committee, Ministry of Culture, Government of India གི་ཚོགས་མི་སོགས་ཀྱི་ཐུགས་འགན་རིམ་པར་བཞེས། ཕྱི་ལོ་1985་ལོའི་ཟླ་བ་6་པའི་ཚེས་24་ནས་26་བར་ཤེས་རིག་ཚོགས་ཆེན་ཐེངས་གསུམ་པ་བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་ལྷན་ཚོགས་བསྐྱངས་ཤིང་། སྐབས་དེར་སྐྱབས་རྗེ་སློབ་དཔོན་ཟམ་གདོང་རིན་པོ་ཆེ་མཆོག་ནས་ཤེས་ཡོན་གྱི་དམིགས་ཡུལ་ནི། ཤེས་བྱ་ཡོན་ཏན་འཚར་ལོངས་འབྱུང་ཐབས་ཁོ་ན་ཙམ་མ་ཡིན་པར། གཙོ་ཆེར་ཕྲུ་གུའི་ཤེས་རྒྱུད་དུ་གནད་སྨིན་སྒོ་གསུམ་ཡ་རབས་སྤྱོད་བཟང་ཚུལ་མཐུན་བག་ཡོད་ཐོག་སྤྱི་སྒེར་གནམ་འཕང་ཆོད་པའི་འཕྲལ་ཡུན་སྨན་ངན་ཡོང་ཐབས། གཡོ་འགུལ་བཟོ་བཀོད་དོན་ཚང་ཐུབ་པའི་རྩ་དོན་བསྒྲུབ་བྱ་གལ་ཆེ་ཞིག་ཡིན་ཅིང་། དེ་ཡང་ཤེས་ཡོན་ལམ་སྲོལ་ཚད་མཐོའི་མིག་དཔེ་ཡར་ལྟོས་བྱེད་ཡུལ་ནུབ་ཕྱོགས་པ་ཚད་མར་ངོས་འཛིན་བྱེད་མུས་ཀྱང་། ནུབ་ཕྱོགས་པ་མཁས་པའི་ཉམས་ཞིབ་པ་ཇི་སྙེད་ཅིག་ནས་བོད་ཀྱི་རིག་གཞུང་རྒྱ་མཚོ་ལྟ་བུ་ནས་ལེགས་ཆ་མཁོ་སྒྲུབ་སྤེལ་ཐབས་བྱེད་བཞིན་པར་བརྟེན། རང་རེའི་རིག་གཞུང་ནང་དེ་ལྟ་བུའི་ཐུན་མོང་མ་ཡིན་པའི་བོད་ཀྱི་ཤེས་བྱ་རིག་གནས་གནའ་སྲོལ་ཤེས་ཡོན་སློབ་སྤེལ་བྱ་ཕྱོགས་ཁྱད་ནོར་རྣམས་གཅེས་སྐྱོང་བདག་འཛིན་ཐུབ་པ་བྱ་གལ་གཞི་རྩར་བཟུང་སྟེ། ཕྱི་ཡི་རིག་གནས་ནས་ལེགས་ཆའི་དགེ་མཚན་ཇི་ཡོད་བསྡུ་ལེན་དང་འབྲེལ། སྤྱི་སྲོལ་བོད་ཀྱི་ཤེས་རིག་ལམ་ལུགས་སམ་ལྟ་བ་ཇི་ཡིན་བཟོ་བཀོད་དང་འབྲེལ་ལམ་ལུགས་གསར་གཏོད་གནང་རྒྱུ་ཐུགས་གལ་ཆེ་བའི་སྐོར་ཡིག་ཐོག་དགོངས་འཆར་གནང་བ་དང་། ཚོགས་ཡོངས་སུ་ཞིབ་ཆའི་གནས་འཕྲོད་གསལ་གསུང་གནང་བར་དགོངས་འཆར་ཁག་དོན་ཚང་ལེགས་སོ་གང་ཆེ་མངོན་པ་འདི་དག་འཕྲལ་ཕུགས་དོན་གལ་ཆེ་བར་བརྟེན། གོང་གསལ་མ་ཟིན་དེ་ཉིད་སློབ་གྲྭ་ཁག་གིས་གཙོས་འབྲེལ་ཡོད་ཕྱི་ནང་མི་སྣ་ཁག་ལ་བསྐྱར་འགྲེམས་བསམ་འཆར་བསྡུ་བཞེས་ཕྱིར་འབུལ་བྱུང་མཚམས་མཁས་པའི་ཚོགས་ཆུང་ཟུར་འཛུགས་གནང་རྒྱུའི་ཐུགས་གཏན་འཁེལ། འདི་ ཤུགས་ཆེ་བ་དེ་གྲོས་ཆོད་ཚོགས་ཆེན་སྐབས་གསུམ་པའི་གི་གྲོས་ཆོད་ནང་ལ་བཀོད་བཞག་དེ་ནས་ང་ཚོ་ལུང་གཅིག་དྲངས་པ་ཡིན། དེ་ནས་ཕྱི་ལོ་2001་ལོར་རིན་པོ་ཆེ་མཆོག་གིས་བཀའ་བློན་ཁྲི་པའི་མཛད་ཁུར་བཞེས་མ་ཐག་རིང་ནས་སྙིང་དུ་བརྣག་པའི་བོད་མིའི་ཤེས་ཡོན་གྱི་ལམ་སྲོལ་ཚད་ལྡན་ཞིག་གཏོད་རྒྱུར་ཐུགས་འགན་ཆེ་བཞེས་གནང་། ཕྱི་ལོ་2003་ཕྱི་ཟླ་དང་པོའི་ཚེས་2་ནས་4་བར་ཤེས་རིག་ཚོགས་ཆེན་ཐེངས་བཞི་པའི་ཐོག་མ་འོངས་བོད་དུ་འཚེ་བ་མེད་པའི་སྤྱི་ཚོགས་ཤིག་བསྐྲུན་ཐབས་དང་བོད་མིའི་དོན་དམ་གྱི་དགོས་མཁོ་དང་འཚམས་པ་ཞིག་ཡོང་བ་ལ་ཡན་ལག་གང་དང་གང་ཚང་དགོས་པའི་སྐོར་ཞིབ་པར་གསལ་བའི་བཙན་བྱོལ་བོད་མིའི་གཞི་རིམ་གྱི་ཤེས་ཡོན་སྲིད་བྱུས་ཀྱི་རགས་ཟིན་ངོ་སྤྲོད་ཀྱི་བགྲོ་གླེང་དང་དྲི་བ་དྲིས་ལན་ཞིབ་རྒྱས་བྱུང་རྗེས་ཚོགས་ཕེབས་པ་ཡོངས་ནས་སྤྱི་མོས་རྒྱབ་སྐྱོར་བྱུང་། དེ་རྗེས་ཤེས་ཡོན་སྲིད་བྱུས་ཟིན་བྲིས་ཚོགས་ཆུང་ཆེད་འཛུགས་དང་། མཁས་པའི་བགྲོ་གླེང་ཚོགས་འདུ་བསྐོང་། མང་ཚོགས་ཀྱི་བསམ་འཆར་བསྡུ་ལེན་བཅས་ཀྱི་ཐོག་ཕྱི་ལོ་2004་ཟླ་བ་6་པའི་ནང་དེང་རབས་ཀྱི་མཁས་པའི་བགྲོ་གླེང་ཚོགས་འདུ་ཞིག་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་སུ་གནང་སྟེ་ཤེས་ཡོན་སྲིད་བྱུས་ཡིག་ཆ་གཏན་འབེབས་ཀྱིས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་སྤྱན་ཞུས་ལྟར་ཕྱི་ལོ་2004་ཟླ་བ་9་པའི་ནང་སྐབས་13་པའི་སྤྱི་འཐུས་ཚོགས་དུས་བརྒྱད་པར་གཏན་འབེབས་གནང་སླད་འབུལ་ལམ་ཞུས་པར་སྤྱི་མོས་ཀྱིས་གཏན་ལ་ཕབ་སྟེ་གལ་ཆེའི་སྲིད་བྱུས་ཀྱི་རྩ་འཛིན་ཡིག་ཆ་ཞིག་ཏུ་གྱུར། མདོར་ན་སློབ་དཔོན་ཆེན་པོ་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་མཆོག་ནས་གཞི་རིམ་སློབ་ཁག་གི་བོད་དགེ་དང་། ཆོས་དགེ། སློབ་སྤྱི། དེ་བཞིན་མཐོ་སློབ་ཀྱི་སློབ་སྤྱི། ངེས་སྟོན་པ་བཅས་ལོ་ངོ་40་ལྷག་གི་རིང་ཤེས་ཡོན་ཐོག་མཛད་ཁུར་བཞེས་པ་དང་། བཀའ་བློན་ཁྲི་པར་འཁོད་མ་ཐག་བཙན་བྱོལ་བོད་མིའི་གཞི་རིམ་གྱི་ཤེས་ཡོན་སྲིད་བྱུས་བཟོ་འགོད་ཀྱིས་འབྱུང་འགྱུར་མི་རབས་རྣམས་རྣམ་དཔྱོད་དང་བཟང་སྤྱོད་གཉིས་ལྡན་དང་འཕྲལ་ཕུགས་གཉིས་ཀ་ཕན་ལམ་ཆེ་བའི་ལམ་ཕྱོགས་སུ་བསྒྱུར་བ་མཛད་པ་སོགས་བོད་ཀྱི་ཤེས་ཡོན་ལས་དོན་ཐོག་རླབས་ཆེན་གྱི་ཕྱག་རྗེས་འཇོག་གནང་མཛད་ཡོད། འདི་ང་ཚོ་སྔོན་གླེང་དེ་བྱས། ད་འདི་ནས་གྲོས་ཆོད། གྲོས་ཆོད་གཅིག་བོད་ས་ཡོངས་རྫོགས་རྒྱ་དམར་གྱིས་བཙན་འཛུལ་བྱས་རྗེས་བཙན་བྱོལ་དུ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ནས་གནའ་དེང་གི་ཤེས་ཡོན་གལ་ཆེར་དགོངས་ཏེ་བོད་མིའི་སློབ་གྲྭ་ཟུར་འཛུགས་གནང་བ་སོགས་དུས་གསུམ་གསལ་གསལ་གྱི་དགོངས་གཞི་ཟབ་མོའི་འོག་སྐྱབས་རྗེ་མཁས་དབང་ཟམ་གདོང་རིན་པོ་ཆེ་མཆོག་ནས་འབྱུང་འགྱུར་མི་རབས་རྣམས་རྣམ་དཔྱོད་དང་བཟང་སྤྱོད་གཉིས་ལྡན་དང་འཕྲལ་ཕུགས་གཉིས་ཀར་ཕན་རླབས་ཆེ་བའི་ལམ་ཕྱོགས་སུ་བསྒྱུར་བའི་སྲིད་བྱུས་གཏན་འབེབས་མཛད་པ་སོགས་བོད་ཀྱི་ཤེས་ཡོན་ལས་དོན་དུ་རླབས་ཆེན་གྱི་ཕྱག་རྗེས་འཇོག་གནང་མཛད་པར་བརྟེན། ལོ་རེའི་ཕྱི་ཟླ་11་ཚེས་5་སྟེ་སློབ་དཔོན་ཆེན་མོ་སྐྱབས་རྗེ་ཟམ་གདོང་རིན་པོ་ཆེའི་འཁྲུངས་སྐར་དུས་ཚེས་ཉིན་བཙན་བྱོལ་བོད་མིའི་སློབ་གྲྭ་ཁག་ཏུ་བོད་ཀྱི་དགེ་རྒན་ཉིན་མོ་ཞེས་རྒྱལ་ཁབ་ཏུ་སྲུང་བརྩི་ཞུ་རྒྱུ། གཉིས། དགེ་རྒན་ལ། 21། སློབ་ཕྲུག་རྣམས་ལ་བཅོས་མའི་རིག་རྩལ་བཀོལ་སྤྱོད་བྱེད་ཕྱོགས་མ་ནོར་བར་ལམ་སྟོན་གནང་གལ་བཅས་ཕྱི་ལོ་2025་ཟླ་བ་དང་པོའི་ཚེས་19་བྱས་ཚོགས་ཞུགས་པའི་སྐུ་ཚབ་ཀྱི་མཚན་རྟགས། ཤེས་རིག་བཀའ་བློན་ལྕང་ར་ཐར་ལམ་སྒྲོལ་མ། ཤེས་རིག་དྲུང་ཆེ་འཇིགས་མེད་རྣམ་རྒྱལ། ཚོགས་ཆུང་དང་པོའི་ཚོགས་གཙོ་གངས་ཅན་བདེ་རྩའི་ཤེས་ཡོན་འགན་འཛིན་བསྟན་འཛིན་རབ་རྒྱས། ཚོགས་ཆུང་གཉིས་པའི་ཚོགས་གཙོ་བལ་ཡུལ་རྣམ་རྒྱལ་མཐོ་སློབ་ཀྱི་སློབ་སྤྱི་ནོར་བུ་ཚེ་རིང་། ཚོགས་ཆུང་གསུམ་པའི་ཚོགས་གཙོ་སྦེལ་ཀོབ་བོད་ཁྱིམ་གྱི་སློབ་སྤྱི་རྣམ་རྒྱལ་ཚེ་རིང་། ཚོགས་ཆུང་བཞི་པའི་ཚོགས་གཙོ་མ་སུ་རི་བོད་ཁྱིམ་དྲུང་ཆེ་བསྟན་འཛིན་ཕྱོགས་གླང་། ཚོགས་ཆུང་ལྔ་པའི་ཚོགས་གཙོ་མ་སུ་རི་བོད་ཁྱིམ་དྲུང་ཆེ་ལས་རོགས་མིག་དམར་ཚེ་རིང་། ཚོགས་ཆུང་དྲུག་པའི་ཚོགས་གཙོ་སེ་ལ་ཀོའི་བོད་ཁྱིམ་གྱི་སློབ་སྤྱི་ཚུལ་ཁྲིམས་སྐལ་བཟང་། ཚོགས་ཆུང་བདུན་པའི་ཚོགས་གཙོ་རྡ་ས་བོད་ཁྱིམ་དྲུང་ཆེ་ཆོས་དབྱིངས་དོན་གྲུབ། ཚོགས་ཆུང་བརྒྱད་པའི་ཚོགས་གཙོ་མོན་གྷོ་སམ་བྷོ་ཊ་གཏན་སློབ་ཀྱི་སློབ་སྤྱི་རྣམ་རྒྱལ་ཡར་འཕེལ། ཚོགས་ཆུང་དགུ་པའི་ཚོགས་གཙོ་རྡ་ས་བོད་ཁྱིམ་འགན་འཛིན་ཚུལ་ཁྲིམས་རྡོ་རྗེ། ཚོགས་ཆུང་10་པའི་ཚོགས་གཙོ་སམ་བྷོ་ཊའི་འགན་འཛིན་གཞོན་པ་བསྟན་འཛིན་ངག་སྒྲོན། བྱས་ནས་ད་འདི་ང་ཚོ་ཚོགས་ཆེན་ཐེངས་བརྒྱད་པའི་ཐོག་ལ་བཀའ་བསྡུར་གནང་བ་ལ་གཞི་བཞག་གྲོས་ཆོད་བཞག་གྲོས་ཆོད་དེ་ཕྱོགས་བསྡོམས་བྱས། རིགས་གཅིག་སྤྱི་སྨན་དགོངས་འཆར་ཟེར་ནས་ང་ཚོ་དེ་འདྲ་མར་སྙན་སྒྲོན་ཞུས་པ་དེ་ཆགས་བསྡད་ཀྱི་ཡོད་ཞུ་ཡས་ཡིན། དེ་ནས་དེ་དང་འབྲེལ་ནས་སྤྱི་བཏང་གི་ཤེས་རིག་ལས་ཁུངས་ཀྱི་ལས་དོན་དང་འབྲེལ་བའི་ཐོག་ནས་བསམ་འཆར་ཅིག་ཁ་སང་སྔོན་མ་ཞིག་ནས་ཞུ་དགོས་བསམ་ནས་ད་ལྟ་ཡང་ད་དེ་རིང་ངས་ཞུ་གི་ཡིན། ག་རེ་ཡིན་ལབ་ན་ཉེ་ཆར་ང་ཚོ་གི་ཤེས་རིག་གི་ཚོགས་ཆེན་ཐོག་ལ་དེ་ནས་བོད་པ་གི་ང་ཚོ་དགེ་རྒན་གྱི་ཉིན་མོ་ཞིག་གཏན་འབེབས་གནང་ཤག་དེ་ལ་ཁ་ཞེ་གཉིས་མེད་ཀྱི་ཐོག་ནས་བསྔགས་བརྗོད་ཞུ་གི་ཡིན། དེ་ལ་བབ་པ་གལ་ཆེན་པོ་ཞེ་པོ་ཅིག་ཡིན་པ་ལ་ངོས་འཛིན་བྱེད་ཀྱི་ཡོད། དེ་ང་ཚོའི་བཙན་བྱོལ་སྤྱི་ཚོགས་སྤ་ར་སྒང་གི་ནང་ལོགས་ལ་ག་འདྲ་ཞིག་ཡོད་མེད་ང་ཚོ་མི་ཤེས་པ་གང་ཡང་ཡོད་མ་རེད། བྱས་ཙང་དེ་འདྲ་ཡིན་དུས་དགེ་རྒན་གྱི་ཉིན་མོ་ལ་དེ་ནས་མཁས་དབང་ཟམ་གདོང་རིན་པོ་ཆེ་བཀའ་བློན་ཁྲི་ཟུར་མཆོག་གི་འཁྲུངས་སྐར་དེ་ང་ཚོ་དགེ་རྒན་ཉིན་མོ་གཏན་འབེབས་གནང་པ་དེ་ལ་ཁ་ཞེ་གཉིས་མེད་ཀྱི་ཐོག་ནས་བསྔགས་བརྗོད་བྱེད་གལ་ཆེན་པོ་འདུག་དེ་ལྷག་པའི་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ད་དེ་མ་ཡིན་པ་གི་འདི་བཞག་བཞག་ན་ཡག་པོ་འདུག་བསམ་ཡ་སུ་གཅིག་མི་འདུག་བྱས་ཙང་ད་དེ་དེ་རིང་ཅིག་མ་ཤི་ཀ་མེད་ཀྱི་གནས་སྟངས་ར་ཆགས་སོང་བསམ་བསམ་ཞིག་དེ་ཅིག་བཤད་ཡིན། ལས་རིམ་མུ་མཐུད་ཡིན། ད་ལྟ་ལས་རིམ་འགྲོ་བཞིན་པ་དེ་ལས་ཁུངས་ཁག་གི་སྔོན་རྩིས་ཀྱི་གོ་རིམ་གྱི་ཐོག་ལ་བགྲོ་གླེང་དང་ལན་འདེབས་གསལ་བཤད་ཕེབས་ཏེ་ད་ལྟ་མཚམས་དེ་ཤེས་རིག་ལས་ཁུངས་ཀྱི་དམིགས་བསལ་གྱི་ཐོག་ལ་ལས་དོན་བྱེད་ཕྱོགས་དང་འབྲེལ་བའི་ཐོག་ནས་བགྲོ་གླེང་དང་གསལ་བཤད་ལན་འདེབས་ཕེབས་ཏེ། སྤྱི་འཐུས་འཇུ་ཆེན་དཀོན་མཆོག་ཆོས་སྒྲོན་ལས་རིམ་རྣམ་རྒྱལ་སོགས་ནས། དཔལ་ལྡན་ཚོགས་གཙོ་མཆོག་ ད་ལྟ་དེ་ཤེས་རིག་ཐོག་ལ་དྲི་བ་དྲིས་པའི་སྐབས་སུ་ལ་ཨ་ནི་ཤེས་རིག་བཀའ་བློན་གྱིས་ལན་རྒྱག་དུས་སྙིང་རྗེ་སྙིང་རྗེ་ཞུ་ལབ་དུས། ང་ཚོས་དྲི་བ་དྲིས་དེ་ཤེས་རིག་བཀའ་བློན་གྱིས་སྙིང་རྗེ་ཅིག་རག་ན་བསམ་ནས་དྲི་བ་དྲི་གི་ཡོད་མ་རེད། མ་འགྲིག་མ་འཐུས་དེ་ཨ་ནི་འགྲིག་ཡག་ཅིག་ག་རེ་ཡོང་ཡ་དོ། དེར་བརྟེན་དྲི་བ་དྲི་གི་ཡོད་རེད། སྙིང་རྗེ་དེ་འདྲས་ང་ཚོར་དགོས་ཡ་གང་ཡང་མི་འདུག་དེ་གཅིག་བྱས། ད་ག་ནང་བཞིན་ད་ལྟ་དེ་ཤེས་རིག་གི་ཚོགས་ཆེན་ཐེངས་བརྒྱད་པ་སྐབས་སུ་ལ་ཨ་ནི་ཟམ་གདོང་ལ་དེ་སྐྱེས་སྐར་བཏང་ཡ་གི་དེ་གཅིག་བྱས་ཡོད། གྲོས་ཆོད་བཞག་ཡོད་ལབ་ཀྱི་འདུག་ཁྱེད་རང་ཚོས། འདི་ད་ངས་དུས་རྟགས་རེད་བསམ་གྱི་འདུག་རྒྱུ་མཚན་གང་ཞེ་ན། ད་ལྟ་བར་དུ་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་ཁྱབ་ཁོངས་ནང་ལ་སྐུ་ཡི་འཁྲུངས་སྐར་བཏང་ཡ་དེ་རྒྱལ་བ་རིན་པོ་ཆེ་ལ་མ་གཏོགས་སུ་གཅིག་ལ་བཏང་གི་ཡོད་མ་རེད། ད་འདི་གང་ཟག་གཅིག་ལ་བྱེད་ཀྱི་ཡོད་དུས་འདི་དུས་རྟགས་རེད། ང་ཚོ་བོད་པ་འདི་དུས་ལོག་རེད་ཟེར་འདི་ཞུ་ཡ་ཡིན། ད་ག་ནང་བཞིན་ཨ་ནི་ད་མ་འོངས་པ་ཟམ་གདོང་སྐོར་ལ་སྐད་ཆ་དྲི་དགོས་ན་ད་དུང་མུ་མཐུད་དྲི་གི་ཡིན་ད། འདི་ཤེས་པ་བྱེད། དཔལ་ལྡན་ཚོགས་གཙོ་མཆོག་ད། དཔེ་སྟོན་སློབ་གྲྭའི་སྐྱབས་རྗེ་ཁྲི་ཟུར་ཟམ་གདོང་རིན་པོ་ཆེ་མཆོག་གིས་ཨ་ནི་སྐུའི་འཁྲུངས་སྐར་དེ་སྲུང་བརྩི་ཞུས་སོང་། འདི་ལ་ཡ་ད་ན་ནིང་དུས་ཚོད་ག་ཚོད་བཏང་པ་དེ་ངས་ཞུ་མི་དགོས་བྱས། ཚང་མས་མཁྱེན་གྱི་རེད། ང་བཀུར་འོས་སྤྱི་འཐུས་ལ་དྲི་བ་གཅིག་ཡོད། དཔལ་ལྡན། དྲི་བ་བཏང་མེད་ལེ། བཀུར་འོས་དཔལ་ལྡན་ཤེས་རིག་བཀའ་བློན་ཞུ་ན། སྤྱི་འཐུས་འཇུ་ཆེན་དཀོན་མཆོག་ཆོས་སྒྲོན་ལས་རིམ་རྣམ་རྒྱལ་གསུང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་འདུ་འགྲོ་ལུགས་དང་ལས་དོན་བྱེད་ཕྱོགས་འདི་ཡག་པོ་བྱས་ནས་ཀློག་དགོས་སྐོར། དང་པོ་ཉིད་ལ་དྲི་བ་བཏང་མཁན་སྤྱི་འཐུས་རེད་མ་གཏོགས་བཀའ་ཤག་མ་རེད་ད། འདི་ཤེས་པ་ཐོག་ནས་ཨ་ནི་སྐད་ཆ་བཤད་ན་ཡག་པོ་ཡོད་རེད་ཟེར་འདི་ཞུ་ཡིན། ཚོགས་གཙོ་གིས་སྟངས་འཛིན་གནང་དགོས་འདུག་ད་ཞབས་བཀྱག་སྒང་ལ་བཞུགས་བྱས་གསན་མ་ཞུ་བ་བྱས། འགྲིག་དང་འགྲིག་མ་འགྲིག་པ་ཡིན་ན་སྟངས་འཛིན་གནང་ཐུབ་དགོས་འདུག་ད་བཀུར་འོས་སྤྱི་འཐུས་རྣམ་པ་རེད། འབྲེལ་ཡོད་ད་ལས་ཁུངས་ཁག་གི་བཀའ་བློན་རྣམ་པ་རེད། ད་ཅིག་གསུང་ཚར་དུས་ལམ་སང་ང་ཚོ་ཟིན་ཡ་ཟེར་མཁན་མི་འདུག་བ། གསུང་ཚར་དུས་གཞི་ནས་ཅིག་གནས་ཚུལ་དེ་རྟོགས་ཡོང་དུས་འོང་ཅིག་དེ་འདྲའི་སེ་འདུག་བ་ནང་བཞིན་དེ་ཆགས་ཀྱི་འདུག་བ། དེ་འདི་ཚང་མས་དགོངས་པ་བཞེས་རོགས་གནང་། དཔལ་ལྡན་ཤེས་རིག་བཀའ་བློན་མཆོག་དཔལ་ལྡན་ཚོགས་བཀའ་བློན་དེ་རང་གནང་རོགས་གནང་། བཀའ་བློན། དགོངས་དག་ངས་འགྲོ་སྟངས་འགྲོ་ལུགས་མ་ཤེས་ནས་ཚོགས་གཙོ་མཆོག་ལ་བཀའ་བཀྱོན་ཅིག་ཟེར་རྒྱུ་ཁེལ་སོང་ད། དཔེ་སྟོན་སློབ་གྲྭའི་སྐྱབས་རྗེ་ཁྲི་ཟུར་སློབ་དཔོན་ཆེན་པོ་ཟམ་གདོང་རིན་པོ་ཆེ་མཆོག་གིས་སྐུའི་འཁྲུངས་སྐར་སྲུང་བརྩི་དེ་ན་ནིང་ང་ཤེས་ཀྱི་ཡོད་མ་རེད། ང་གསར་པ་རེད་བ། དངོས་གནས་བྱས་ན་དཔེ་སྟོན་སློབ་གྲྭའི་ནང་ལ་ཡང་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གི་འཁྲུངས་སྐར་སྲུང་བརྩི་དེ་2012ནས་བྱས་འདུག་ཨ་ནི། བཀུར་འོས་སྤྱི་འཐུས་ཀྱིས་གོ་སོང་། ཉེ་ཆར་གོ་སོང་། བཀུར་འོས་སྤྱི་འཐུས་2012ནས་ག་འདྲས་མ་གོ་བའི་ནང་ཞུ་ཆོག་པ་བྱས། དྲི་བ་མེད། ཞུ་གི།